ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་འདིར་སྐབས་སུ་བབས་པའི་གནད་དོན་གཅིག་ག་རེ་ཐོག་ལ་ཞུ་རྒྱུ་ཟེར་ན། ད་ཉི་མ་གཅིག་གཉིས་ཙམ་གྱི་སྔོན་ལ་འཛམ་གླིང་རྒྱལ་ཕྱི་ནང་གསར་འགྱུར་གཅིག་ཐོན་ཡོད་རེད། ད་གསར་འགྱུར་དེ་འདྲ་ཡིན་ན་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ངོས་ནས་བཤད་ན་ད་ཅིག་གསར་འགྱུར་ཧ་ཅང་གི་ད་གོ་མ་འདོད་ཡ་ཅིག་རེད་ཟེར་ན་མི་འགྲིག་རྒྱུ་ཡོད་མ་རེད། དེ་ནས་ད་ཐའེ་ཝན་སྲིད་གཞུང་ངོས་ནས་བཤད་ན་ད་གསར་འགྱུར་དེ་ཧ་ལས་པ་གི་ཅིག་བཟང་པོ་ཅིག་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པ་དེ་འདྲ་གི་གནས་ཚུལ་ཅིག་ཐོན་ཡོད་རེད། དེ་དུས་ཙམ་པ་ནི་དེའི་གི་ཐོག་ལ་མར་ཞུ་རྒྱུ་ཡིན། དེ་ནས་ད་གསར་འགྱུར་དེ་ག་རེ་རེད་ཟེར་ཡོང་དུས་ཙམ་པ་ད་གསར་འགྱུར་དེ་ནི་ད་ལྟ་ཨ་རི་ད་ཨ་རི་རྒྱལ་ཁབ་བདེ་སྲུང་ལམ་སྟོན་པ་ཟེར་གི་རེད་པ། ད་དབྱིན་ཇིའི་ནང་ལོགས་ན་National Security Advisor ལབ་ཡ་དེ་རེད། ཨ་ནི་དེའི་ད་ཟུར་པ་དེ་འདྲ་ལབ་དགོས་རེད་པ། Former ཨོ་དེ་འདྲ་ཅིག་ཨ་ནི་ད་ལྟ་གི་ཐའེ་ཝན་ནང་ལོགས་ལ་ད་སོང་ཡོད་པ། ཕ་གིར་སོང་ནས་དེ་ནི་ཐའེ་ཝན་གི་སྲིད་འཛིན་གཙོས་པའི་གི་དེ་ནི་ཐའེ་ཝན་གི་ད་མི་སྣ་གྲགས་ཅན་ཚང་མ་མཉམ་དུ་མཇལ་འཕྲད་བྱས་ཡོད་པ། གཏམ་བཤད་བྱས་ཡོད་པ་དེ་འདྲ་གི་གནས་ཚུལ་ཐོན་ཡོད་རེད། དེ་དུས་ཙམ་པ་ད་ཁོ་གི་ཅིག་གཏམ་བཤད་བྱས་པའི་བརྒྱུད་རིམ་ནང་ལོགས་ནས་མར་ཅིག་ལྟ་བ་ཡིན་ན་གཙོ་བོ་གནད་དོན་གླེང་ཡ་དེ་ག་རེ་ཅིག་གླེང་ཡོད་རེད་ཟེར་ན། ཨ་ནི་ཐའེ་ཝན་ཟེར་ཡ་དེ་ད་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགྲེལ་བཤད་བརྒྱབ་བསྡད་པ་དེ་འདྲ་རྩ་བ་ཉིད་ནས་མ་ཡིན་པ། ཨ་ནི་ཐའེ་ཝན་སྲིད་གཞུང་ངོས་ནས་འགྲེལ་བཤད་བརྒྱབ་བསྡད་པ་དེ་ནི་ཡིན་ལུགས་ལ་ཨ་ནི་ཁོ་རང་ངོས་ནས་ཅིག་བརྗོད་རྩ་བྱེད་རིམ་དེ་འདྲ་གི་གནས་ཚུལ་ཅིག་ཐོན་ཡོད་པ་དེ་གཅིག་རེད། གཞན་པ་གཅིག་དེ་ག་རེ་བཤད་ཡོད་རེད་ཟེར་ན། ད་ཁོ་རང་སྔོན་མ་ཨ་རི་གི་ད་ཅིག་ཁོ་རྒྱལ་ཡོངས་བདེ་སྲུང་གི་ལམ་སྟོན་པ་ཟེར་ན་ད་དེ་འདྲ་ཅིག་ཡིན་པའི་ཆ་ནས། ཨ་ནི་ད་ཅིག་ཁོ་རང་གི་ཉམས་མྱོང་དངོས་སུ་གཞི་བཞག་པའི་ཐོག་ནས་ནི་ད་ལྟ་གི་ཨ་རི་གི་གནས་བབ་དང་ཐའེ་ཝན་གཉིས་ཀྱི་འབྲེལ་བ་དེ་ལ་ད་གནས་ཚུལ་དེ་གི་ཐོག་ནས་བཤད་པ་ཡིན་ན། ཨ་ནི་ད་ལྟ་ད་ཨ་རི་གི་ཅིག་སྲིད་འབྱོར་རིག་མ་གང་རེ་ཡིན་ན་ནི་དེ་ཚོ་ཚང་མ་ད་ཅིག་ཐའེ་ཝན་གྱི་ཕྱོགས་སུ་ཕར་ཐག་ཇེ་ཉེ་ནས་ཇེ་ཉེ་འགྲོ་བསྡད་པ་དེ་འདྲ་ཅིག་ཆགས་ཀྱི་ཡོད་པ་དང་། ཨ་ནི་ཐའེ་ཝན་གྱི་ད་གནས་བབ་དེ་ལ་ཨ་ནི་ཨ་རི་གི་སྲིད་གཞུང་གི་ངོས་ནས་ད་ཅིག་ཧ་ལས་པ་གི་རྒྱབ་སྐྱོར་ཚད་མཐོན་པོ་ཡོད་རབས་སྔར་ལས་ལྷག་ཙམ་གྱི་ད་བྱེད་ཀྱི་ཡོད་པ་དེ་འདྲ་གི་གནས་ཚུལ་ཅིག་བཤད་བསྡད་ཡོད་རེད། དེ་ལས་འཕྲོས་པའི་གི་ནི་གསར་འགྱུར་ཅིག་ག་རེ་ཐོན་ཡོད་རེད་ཟེར་ན། ཨ་ནི་ད་ཁོ་ཨ་རི་གི་སྲིད་འཛིན་ཟུར་པ་ཌོ་ནལ་ཊམ་ཕུ་ལབ་ཡ་དེའི་གི་ཨ་ནི་སྐད་ཆ་ཅིག་བཤད་ཡོད་རེད་ཟེར། དེའི་གི་སྐད་ཆ་བཤད་ཡོང་དུས་གཙོ་བོ་ག་རེ་བཤད་ཡོད་རེད་ཟེར་ན། ད་ཨ་རི་ནང་ལོགས་ཡིན་ན་ད་ཅིག་གཙོ་བོ་སྲིད་དོན་གྱི་ཚོགས་པ་ད་ཆེ་ཤོས་འདྲ་མ་སོང་ན་གཉིས་དེ་འདྲ་ཅིག་གཙོ་བོ་ཨ་རི་སྲིད་གཞུང་ནང་ལོགས་ལ་རེད། ད་དེ་འདྲ་ཅིག་ཆགས་བསྡད་ཡོད་རེད་ཟེར། ད་དེའི་ནང་ལོགས་དེ་ཅིག་ཤོག་ཁག་ན་མ་སོང་ན་གཉིས་ཆགས་བསྡད་ཡོད་རེད། དེ་ཡིན་ནའི་ད་གཉིས་ཀ་གི་ཨ་ནི་ཅིག་ད་ཅིག་ངོ་རྒོལ་བྱེད་ས་དེ་ཕར་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཡིན་པ། ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ཨ་ནི་ཨ་རི་སྲིད་གཞུང་ཙམ་མ་ཡིན་པ་དེ་ནི་འཛམ་བུ་གླིང་སྤྱི་ཡོངས་ལ་ཅིག་ཧ་ལས་པ་གི་ཅིག་ད་ཅིག་སྡིགས་ར་སྐུལ་མཁན་ཟེར་ན་མི་འདུག་གང་ལྟར་འཇིགས་སྐུལ་བྱེད་མཁན་ཟེར་ན་མི་འདུག་ད་དེ་འདྲ་ཅིག་ཡིན་པ་གནས་ཚུལ་དེ་འདྲ་བཤད་ཡོད་རེད་ཟེར། དེ་འདྲ་ཅིག་བཤད་ཡོད་རེད། དེ་ཡིན་ཙང་པ་ཨ་ནི་ད་ལྟ་ཨ་རི་གི་ད་རྒྱལ་ཡོངས་ཀྱི་བདེ་སྲུང་ལམ་སྟོན་པ་ཟེར་གི་རེད་པ། ཨ་ནི་ཁོང་གི་མཚན་ལ་ད་ལྟ་དེ་ལབ་གི་འདུག་པ། ཇོན་བོལ་ཊོན་ལབ་ཡ་དེ་རེད་ཤག་ཨ་ནི་ཁོ་རང་གི་དེ་དང་མཉམ་དུ་ལ་ད་ཐའེ་ཝན་ཕ་གིར་སོང་། ཨ་ནི་ཕ་ནི་ད་གཙོ་བོ་ག་རེ་ཅིག་བཤད་ཡོད་རེད་ཟེར་ན། གོང་དུ་ཞུས་པ་ནང་བཞིན་དེའི་གི་ཐོག་ལ་ཨ་ནི་ད་ལྟ་ཐའེ་ཝན་ལ་ཧ་ལས་པ་གི་ཅིག་ད་གོ་སྐབས་ཆེན་པོ་ཅིག་ཡོད་བསྡད་པ་དེ་འདྲ་གི་གནས་ཚུལ་རེད་ཤག་གོ་སྐབས་ཆེན་པོ་ཡོད་པ་གནས་ཚུལ་དེ་ག་རེ་རེད་ཟེར་དུས་ཙམ་པ་ད་ཐའེ་ཝན་དང་ཨ་ནི་ཨ་རི་གཉིས་དེ་གི་འབྲེལ་ལམ་དེ་སྔར་ལས་ཆེ་ཙམ་ཅིག་གཏོང་བ་ཡིན་ན་ད་དེའི་གི་ཅིག་གོ་སྐབས་དེ་ཟིན་ནི་རེད་ད། ད་འབྲེལ་ལམ་དེ་གོ་སྐབས་དེ་ཟིན་ནས་ཅིག་འབྲེལ་ལམ་ཡག་རུ་ཅིག་གཏོང་བ་ཡིན་ན་དེའི་གི་ཨ་ནི་ཅིག་རང་བཞིན་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ཅིག་ཁ་གཏད་གཅོག་ཡག་གི་དམིགས་བསལ་གི་ནུས་པ་ཐོན་གྱི་ཡོད་པ་དེ་འདྲ་ཅིག་བཤད་ཡོད་རེད། ད་དེ་ཨ་ནི་ཁོ་རང་ད་དེ་ཚོ་གི་ཐོག་ལ་དམིགས་བསལ་གི་ད་ལྟ་ད་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཨ་རི་དང་ད་ཅིག་ཐའེ་ཝན་དེ་ཚོ་བར་རུ་རྙོག་དྲ་ཅིག་འགྲོ་བསྡད་ཡ་གཙོ་བོ་ཅིག་ཕར་ཚུར་ལ་ཁོང་ཚོ་ཅིག་སྡིགས་ར་གཏོང་རེས་བྱེད་བསྡད་ཡ་དང་ཅིག་ད་དྲག་པོའི་གི་སྐད་ཆ་བཤད་རེས་བྱེད་བསྡད་ཡ་གཙོ་བོ་དེ་དམག་དོན་དང་འབྲེལ་བའི་གི་ཤུགས་ཆེན་པོ་ཅིག་རེད་བསྡད་ཡོད་རེད་པ། དེ་ཡིན་ཙང་པ་ཨ་ནི་ཁོ་རང་ད་དེ་གི་ཐོག་ལ་དམིགས་བསལ་གི་དེ་སྔོན་ཨ་རི་གི་ད་ཅིག་རྒྱལ་ཡོངས་བདེ་སྲུང་གི་ད་ལམ་སྟོན་པ་ཆེན་པོ་དེ་འདྲ་ཅིག་ཡིན་དུས་ད་ཉམས་མྱོང་དང་ཤེས་ཚད་དེ་ཧ་ལས་པ་གི་ཆེན་པོ་ཡོད་བསྡད་མཁན་ཅིག་ཡིན་པའི་སོང་ཙང་ཨ་ནི་ཁོ་རང་གི་ད་དེ་ཚོ་རྒྱུས་ཡོད་པའི་ཐོག་ནས་ཨ་ནི་ཅིག་སྐད་ཆ་དེ་འདྲ་ཅིག་བཤད་ཡོད་པ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་དེའི་གི་ཐོག་ནས་ཨ་ནི་ཅིག་ཐའེ་ཝན་གྱི་སྲིད་གཞུང་གི་ངོས་ནས་ཡིན་ན་དགའ་བསུ་ཧ་ཅང་ཆེན་པོ་ཅིག་ བྱས་ཡོད་པ་གི་གནས་ཚུལ་ཅིག་དེ་འདྲ་ཅིག་ཐོན་བསྡད་ཤག་ཨ་ནི་ད་གནས་ཚུལ་དེ་གི་ཐོག་ནས་བཤད་ན་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་བཤད་པ་ཡིན་ན་ད་དེ་ཧ་ཅང་གི་ཅིག་ཉན་མ་འདོད་ཡག་གི་གནས་ཚུལ་ཅིག་ཐོན་བསྡད་ཡོད་རེད། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ག་དུས་ཡིན་ན་ཅིག་ཨ་རི་གིས་ཐའེ་ཝན་ལ་རོགས་སྐྱོར་བྱེད་རྒྱུ་དེ་ལ་དགག་པ་རྒྱག་རྒྱུ་དང་སྐྱོན་འཛུགས་བྱེད་རྒྱུ་རེད། དེ་ནས་ཐའེ་ཝན་དེ་ཁོང་ཚོ་གི་ཡིན་ལུགས་ལ་ད་བསྒྲགས་གཏམ་དང་སྐྱག་རྫུན་འདྲ་མི་འདྲ་བཤད་ཡ་ད་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ང་ཚོ་བོད་དེ་ཡིན་ནི་འོ་ཡ་དེ་རྒྱ་མི་གི་མངའ་ཁོངས་སུ་ཡིན་ལུགས་ཡིན་སྟངས་ད་སྔ་ནས་ད་བར་ད་སྐྱག་རྫུན་རབ་དང་རིམ་པ་ཧ་ལས་པ་གི་བཤད་བསྡད་པ་ད་ཅིག་ངོ་ཚ་ཁྲེལ་མེད་རྩ་བ་ཉིད་ནས་མེད་པའི་གི་ད་མི་སྤྱོད་འདས་པའི་གི་བྱ་སྤྱོད་དེ་འདྲ་གི་ཐོག་ནས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ནས་འདྲ་མི་འདྲ་བཟོ་བསྡད་ཀྱི་འདུག་བ། དེ་དང་གཅིག་པ་གཅིག་རྐྱང་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཅིག་ཐའེ་ཝན་ལོག་ཡ་དེ་ཨ་ནི་ཁོང་ཚོ་གི་ཡིན་ལུགས་ཡིན་སྟངས་དེ་འདྲ་ཅིག་བཤད་བསྡད་དུས་ད་དེར་དེ་ནས་སྒྲུབ་ཡ་ལ་ད་ཁོང་ཚོ་གི་དྲག་པོའི་གི་དམག་བེད་སྤྱོད་གཏོང་ནས་དེ་ནས་འཛིན་རྒྱུ་ཡིན་པའི་གི་སྔོན་མ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་ད་ཐེངས་གསུམ་པ་དེ་བདམས་འོང་དུས་ཨ་ནི་སྐད་ཆ་དེ་འདྲ་ཤུགས་ཆེ་པོ་ཅིག་བཤད་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་གང་ལྟར་དེ་འདྲ་གི་ཐོག་ནས་བཤད་ན་ད་ཅིག་ག་རེ་ལབ་དགོས་རེད། ཅིག་དམག་དོན་དང་རང་བཞིན་གྱིས་འབྲེལ་བའི་གི་གནས་ཚུལ་ཅིག་ཐོན་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་དམག་དོན་དང་དེ་འདྲ་འབྲེལ་བའི་གི་གནས་སྟངས་ཀྱི་ཐོག་ལ་ད་ལྟ་གི་དམག་དོན་རང་གི་ཐོག་ལ་ཅིག་ཉམས་མྱོང་དང་ཤེས་ཚད་ཧ་ཅང་ཆེན་པོ་ཡོད་མཁན། ཨ་ནི་ཁོང་གིས་ད་དེ་འདྲ་ཅིག་གསུངས་དུས་དེ་ད་ཐའེ་ཝན་ལ་ཆ་མཚོན་ན་ཧ་ལས་པ་གི་དགའ་འོས་པ་ཅིག་ཡིན་པ་མ་ཟད་ཐའེ་ཝན་གྱི་ངོས་ནས་ཧ་ལས་པ་གི་དགའ་བསུ་ཆེན་པོ་ཅིག་ཁོང་ལ་ཐོབ་ཡོད་པ་ཅིག་རེད། དེ་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ངོས་ནས་བཤད་ན་ད་དེ་ཉན་མི་འདོད་ཡ་དང་། ཨ་ནི་དེ་ལ་ད་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བཏོན་ནས་ཡང་འཁྱོག་བཤད་དང་ལོག་བཤད་ཧམ་པ་སྐྱག་རྫུན་ག་རེ་བཤད་གི་འདུག་ལྟ་ཡ་ཅིག་མ་གཏོགས་ད་གཞན་པ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ཅིག་གནས་ལུགས་དང་མཐུན་པའི་གི་སྐད་ཆ་ཟེར་ན་མི་འདུག་འོ་ཡ་དེ་ནི་ཅི་ཟེར་གི་རེད། ལོ་རྒྱུས་དཔང་ལ་བཞག་ནས་བདེན་སྒྲུབ་བྱེད་ཡ་གི་ཁོང་ཚོ་ལ་ནུས་པ་དེ་རྩ་བ་ཉིད་ནས་ཡོད་མ་རེད་བ། འོ་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ད་གནས་ཚུལ་དེ་ཚོ་གི་རིགས་ནས་བཤད་ན་ཨ་ནི་ཅིག་ང་ཚོ་བོད་ལ་ཆ་མཚོན་ན་ཅིག་དགའ་འོས་པ་གི་གཏམ་རང་ཅིག་རེད་ཟེར་ན་མེད་རེད་ཀྱི་མེད་བསྡད་པ། རྒྱ་ནག་དམར་པོ་ང་ཚོ་ད་ང་ཚོ་གི་དགྲ་བོ་ཡིན་པའི་ཆ་ནས། དེ་ཡིན་དུས་ཙམ་པ་ཨ་ནི་གནས་ཚུལ་དེ་ཚོ་རིགས་ལ་ང་ཚོ་གི་དོ་སྣང་བྱས་ནས་ཨ་ནི་ཅིག་གནས་ཚུལ་ག་རེ་འགྲོ་གི་འདུག་ལྟ་གིན་ཨ་ནི་སོ་སོ་ངོས་ནས་བསམ་བློ་གཏོང་རྒྱུ་དང་ཡང་ཅིག་ལས་ཀ་བྱེད་ཕྱོགས་མང་པོ་ཅིག་དེ་འདྲ་ཡོད་རེད་བསམ་གི་འདུག་འོ་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ད་ད་ལྟ་གསར་འགྱུར་ཐོན་བསྡད་པ་དེ་འདྲ་རེད། དེ་ཤག་ཨ་ནི་ད་དེ་དང་འབྲེལ་བའི་གི་ཡང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གནས་ཚུལ་སྤེལ་སྲིད་པ་རེད། ཡང་འཛམ་གླིང་ནང་གསར་འགྱུར་ནང་ལ་ཐོན་སྲིད་པ་རེད། དེ་འདྲ་ཐོན་སོང་ན་ང་ཚོ་མཉམ་དུ་ད་ལྟ་ཡང་ཅིག་བློ་སྐྱེད་ཡོང་རྒྱུ་དང་གནས་ཚུལ་མང་པོ་ཤེས་རྒྱུ་འོ་དེ་འདྲ་ཡོད་རེད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།